इनको सब्सक्राइब करना, ठीक है? भाई, आपका चैनल बताओ। पहले जंप तो करो। हाँ। ये हुई ना बात। इसको बोलते हैं असली मजा। ད་གོ་མ་པ་དེ་ཏུ་ས་ནམ་དེ་ཨིན་སི་ཊ་གྷ་རམ་ནང་པར་ཅིག་རྒྱག་ཡ་ལ་ད་གོ། པར་ཐོབ་པ་དེ། ཨིན་སི་ཊ་གྷ་རམ་ཅིག་ཕོ་ལོ་མང་པོ་བྱེད་བཞག་གོ། ཕོ་ལོ་ཉུང་ཙམ་གང་ཡོད། ཨ་ནི་རང་གི་ཨའི་ཌི་ག་རེ་ཨིན་སི་ཊ་གྷ་རམ་ནང་། भाई साहब नहाने जा रहे हैं अभी। भाई, यहाँ पे देखो, ये हो गया। मेरा तो ज़्यादा नहीं है, कम है। तो हे गाइस, भाई के चैनल को सब्सक्राइब करो। फुल सपोर्ट करो भाई। ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ངས་ཚང་མ་བདེ་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད། ད་དེ་རིང་ང་རྒྱུན་རིང་པོ་ཅིག་ལ་ནི་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་དེ་རིང་ང་གུང་སེང་དང་སྟབས་བསྟུན་ཨ་ནི་ངའི་རོགས་པ་ཁ་ཤས་དེ་ན་ང་རྡ་ཤོད་ནས་སླེབས་ཡོད་རེད། ཨ་ནི་ང་ཚོ་དེ་ཅིག་འཆམ་འཆམ་འགྲོ་ཡ་ཡིན། ད་ཕྱི་ད་ནི་ད་གནམ་གཤིས་དེ་སྐྱིད་པོ་དེ་སྐྱིད་པོ་ཞིག་ཡོད། གནམ་གཤིས་དེ་སྐྱིད་པོ་དེ་ཤག་ཡིན་ནའི། ད་ནང་ལ་བསྡད་བསྡད་པ་ལ་ད་ནི་དེ་ཅིག་འཆམ་འཆམ་འགྲོ་འདོད་པ་སླེབས་སོང་། གཟུགས་པོ་ཞིག་འགྲོ་འགྲོ་ཡིན། ཨ་ནི་ངེད་རང་རྣམ་པ་ལ་ངེད་ཚོ་ལ་ངེད་ཀྱི་སྦག་སྦག་དེ་སྟོན་ཆོག་ཞེས། ད་ངེད་ཀྱི་ཕལ་ཆེར་སྦག་སྦག་དེ་ཟླ་བ་གཅིག་མིན་འགྲོ་ཞིག་ད་སྦྱངས་ཡིན་ར། ད་དུང་ཡིན་ནའི་ང་ད་ལྟ་བློ་ཁ་རྦད་ཞེ་དྲག་གླིང་འདུག་ཡོད། དམིགས་བསལ་གྱི་གན་ང་ལ་ཡོད། སྦག་སྦག་བཏང་ཡ་ཡོད། ཡ་དེ་མ་འཕྲོ་དེ་ཡོད་དེ་ད་དེ་ངའི་ལས་ཀ་བྱེད་ས་མཐོ་སློབ་དེ་འདྲ་རུ་ཡོད་རེད། ཨོ་ཁེ། ཨ་ནི། ཨ་ལེ་ལེ་ཡ་ཡ་ལེ་ལེ། ཨོ་ཁེ་ཨོ་ཁེ། ཡ་ཡ། ཨོ་ཡ། ཨོ་ཡ། ཨོ་གྲོགས་པོ་གྲོགས་མོ་ཚོ་ངའི་སྦག་སྦག་དེ་འདི་རེད། ཧི་རོ་100HF100CC། ཇི་ལྟར་ནང་མ་འདི་པར་ངས་མང་པོ་བཏང་ནས་མ་འདི་སྦག་ཟླ་བ་གཅིག་རིང་ལ། ད་གན་ང་བཅས་བཏང་མི་ཡོད། གན་ང་བཏང་ཡང་ཏིས་ཅིག་བློ་ཁ་གླིང་འདུག་ཤི་ར་ཡོད། ཡིན་ནའི་བཏང་ཡང་བཏང་དགོས་དུས་ཡང་མ་བཏང་ན་ཤ་ཤི་ནམ་འདི་འདི་ཡོད་དེ་ཞེད་སྣང་དེ་ད་ར་འདི་འདིར་སོང་དུས་སེམས་ལ་ཞེད་སྣང་ཡོད་ད། ཨོ་ཁེ་ནི། ད་ངའི་རོགས་པ་ཚོ་མང་ཆེ་ཕལ་ཆེར་སླེབས་ས་ཡོད་ས་རེད། ཕར་ལམ་ཁ་དཀྱིལ་མ་དུ། ཨ་ནི། གཟིགས་ཚེ་ཆོག་ཆེ། Okay, let's go. ཨོ་གྲོགས་པོ་གྲོགས་མོ་ཚོ་ད་ང་ཚོ་ཐ་མ་དེ་ལ་དེ། ཀ་ནེད་ཀྱི་སུ་མིང་པུལ་ལ་སླེབས་སོང་དེ། དེ་ཉིན་ལ་ཕལ་ཆེར་ལོ་གཉིས་སྔོན་ང་ཚོ་ངའི་རོགས་པ་མཉམ་དུ་སླེབས་ཡོད་ར། ད་ཕལ་ཆེར་ངའི་གྲོགས་པོ་ཚོ་ཕལ་ཆེར་སླེབས་ཚར་ཡོད་ས་རེད། ཕལ་ཆེར་ནང་ལ་སྦག་སྦག་མང་པོ་བཀག་ཤག་ད་ཕལ་ཆེར་ནི་ལྟར་སླེབས་ཡོད། སླེབས་མི་འདུག་ཨོ་ཧོ་དེ་སླེབས་ཚར་ཞིག་དེ། ཨོ་སྦག་སྦག་དེ། མི་ཞུ་ལེ་ད། कैसे हैं? Hi everybody. ठीक है। बहुत बढ़िया। हले, हले। आपका YouTube channel पे डाल रहे हो, देखो हमारी डाली। ओके। मेरा फोटो बुला। डालेंगे, डालेंगे। ये भाई, ये भाई, वाह यार। मजा आ रहा है? मजा आ रहा है? Unsubscribe. ཨོ་ཐུབ་བསྟན་སླེབས་ཚར་ཞིག་དེ། བག་པ་མོ་ཐེ་ཤ་ད་ཧེ། ཆོས་སྐྱིད་ལགས། ཚོགས་འདུ་དེ། कैसे हो? ठीक है। Jump, jump. Jump मारो। इनको सब्सक्राइब करना, ठीक है? भाई, आपका चैनल बताओ। पहले जंप तो करो। हाँ। ये हुई ना बात। इसको बोलते हैं असली मजा। ཨ་ནི་འདི་སུ་མིང་པུལ་དེ་ཕལ་ཆེར་ད་ཐུབ་བསྟན་མཉམ་དུ་ལོ་གཉིས་ཙམ་སླེབས་ར་ཐུབ་པས་ར། ཨོ་ད་ལོ་གཉིས་རོ་རེད་ད་ཐུབ་པས། ལོ་གཉིས་ཙམ་ར་ཚོགས་འགྲོ་དེ། ཨོ་མ་ཡེ་ཚོགས། དེ་མུབ་སི་ལེང་མར་དེ་ཉང་རེ་ཤེ། तुम्हारा नाम क्या है? अलविश यादव। अलविश यादव। हाँ। जंप तो अच्छा करते हैं। यादव, तेरा चैनल भी बता दो। चैनल है? हाँ। आपका चैनल क्या नाम है? अनिकेत ब्लॉगर। अनिकेत ब्लॉगर। ठीक है, मैं बाद में सब्सक्राइब करूँगा ना। ད་རང་ཞོགས་ཀས་ཡོད་གནམ་གཤིས་ཏིས་ཅིག་ཁྲིབ་འདི་དོ་གནམ་གཤིས་ཏིས། ད་ངས་བསམ་ཞོགས་ཀ་ཕལ་ཆེར་ངའི་རོགས་པ་འདི་ཚོ་ཕལ་ཆེར་ཆ་ཤས་ཏིས་འཁྲུར་སོང་ཟེར། ཡིན་ནའི་ཡང་དེར་སླེབས་དུས་གནམ་གཤིས་ཚང་མ་འདི་སྐོར་འགྱུར་བ་འགྲོ་ཞིག་གནམ་གཤིས་ཚང་མ་འདིར་སྔོ་ཐིང་རེ་ཞིག་ཡོད་དེ། ད་སྐོར་མི་འདྲ་བ་རེ་ཞིག་ཨ་འདི། རྒྱ་མི་ངུ་ལེ་ཞིག་ཡོད། ད་ང་ཚོ་རོགས་པ་སྤུ་གུ་གཅིག་སྒུག་བསྡད་ཡོད། ཨ་འདི་རོགས་པ་གཅིག་དེ་ཆོས་སྐྱིད་ལ་དེ་ཕོན་བཏང་དེ་དེ་རོགས་པ། ཨོ་ཁེ་ནི་ཐོ་ལོ་ཇེ་བོ་ཡི་རྒྱབ་ནི་གཅིག་ཤུ་ན་འཛུལ་ཤོག་ར་ད། अब हो गया 93, 94, 95। सब्सक्राइबर काफी मेरा हो गया। एक नहीं, तीन। तीन, तीन, thank you बोलता हूँ मैं सच में। अब थोड़ा क्रेजी करते हैं। चलो, आगे मिलते हैं। चलो, चलो। मारो जंप। पानी के अंदर तुम है नहीं तुम। पानी के अंदर डुबकी लगाओ। ད་གཟུགས་པོ་བཀྲུ་ས་ཡོད་ར། འགྲོ་འདོད་རེད། རྒྱ་གར་ཚོ་དམ་གཟུགས་པོ་བཀྲུ་འདོད་རེད། འདི་ས་ཆ་འདི་ག་བ་ལ་ནམ་དེ། ནུལ། ཕ་ཏེ་པུར་ནུལ་ནི་ག་དོ། དེ་ནས་ག་ཕལ་ཆེར་སྐར་མ་15་ནང་ངོ་རེད། ཨ་ནི་འདི་ས་ཆ་འདི་མིང་ལ་ཁ་ནེད་ལེག་རེད། ཁ་ནེད་སུ་མིང་པུལ། ཨ་ནི་ཐུབ་བསྟན། འདི་སུ་མིང་པུལ་འདི་གོང་མ་ཚོད་འདུག་ད། གོང་མ་100། གོང་ཁར་སྐྱེ། ཉི་མ་80་རེད་ད་ར། གོང་མ་100་ཡིན་པ་ཟེར། ཡིན་འདུག་ར། ཉི་མ་80་རེད་འོང་། ཉི་མ་80་རེད། ལོ་གཉིས་རྗེས་ལ་ད་སྒོར་མོ་20་སྤར་ཤག་སྒོར་མོ་100་སྤར་ཤག་ཡིན་ནའི་འགྲིག་ཤག་ཡ། རི་ཛི་ནེ་བལ་རེད་ཤག་དེ། སུ་མིང་པུལ་དཔེ་ཡག་པོ་འདུག་ད་དེ་རིང་ང་ཚོ་རོགས་པ་གསུམ་ཆ་ལ་སྦག་སྦག་ལོག་ལོག་ཁྱེར་འདུག་དེ། ཐུབ་བསྟན་ཡིན་ན། ཐུབ་བསྟན་སྦག་སྦག་ཧར་འདུག་ཨོ་ཧོ། ཇ་བར་འདུག་ད་སི་སི་ག་ཚོད་འདི། 350། ཨ་ནི་ཆོས་རྒྱལ་ལ་སྦག་སྦག་ཧ་ལ་ནམ་དེ། ཆོས་རྒྱལ་ལ་སྦག་སྦག་འདིར་དེ། ཨེ་པྲེ་ལ་160cc། ད་ནི་བར་དུ་སྐུ་ཊི་ནང་ད་སི་སི་མཐོ་ཤོས། कुछ बोलना चाहते हो? मज़े आ रहा है, मज़ा आ रहा है। Yo, what's up, guys? ओ, ये YouTube channel का नाम क्या है? मेरा यूट्यूब का चैनल नाम है क्रेजी कुंगा, KRAZZYKUNGA। Subscriber कितने हैं आपके? हाँ? Hi guys. हाँ, मेरा चैनल का सब्सक्राइब करो प्लीज यार। ये लो भाई, कर दो, कर दो। मेरे चैनल को भी करो भाई। हाँ, पहले ऑन तो कर तो सही। Hello guys. हाँ। ऑन पड़ेगा भाई। हेलो गाइस, कौन सा है यहाँ पे? Hello guys. तो भाई लोग, ये कहाँ? सर्च पे जाओ। सर्च है ना? Hello guys. कौन सा गोप्रो है? ये गोप्रो 9 है। हीरो 9। कितने का? ये हो गया। गाइस, हम नहाने जा रहे हैं अभी। इधर देख। अभी यहाँ पे देखो, ये हो गया। मेरा ज़्यादा नहीं है, कम है। तो हे गाइस, भाई के चैनल को सब्सक्राइब करो। फुल सपोर्ट करो guys. Full support guys. अभी मेरे दोस्त लोग ना मेरा चैनल में सब्सक्राइब कर रहे हैं। तो स्विमिंग पूल कैसा लग रहा है? बहुत अच्छा लग रहा है। बहुत अच्छा है ना? तो वीडियो जल्दी आ जाएगा, वीडियो ना कल परसों आज में आ जाएगा। पहले सबसे आपसे मिलकर बहुत अच्छा लगा। Thank you. Big fan. तो मैं वीडियो में बनाते रहूँगा। और ये तो काम रहा है, क्या चक्कर है? नहीं। ठीक है, हाँ। आपसे मिलकर बहुत अच्छा लगा हमें। Thank you. Okay, अभी चैनल का नाम मिला कि नहीं मिला? हाँ, इसमें साफ नहीं आ रहा। हाँ, ये। अभी इसको तुरंत सब्सक्राइब करो ना, फिर मेरे को थोड़ा सपोर्ट करो। हम भी आएंगे ब्लॉग में। हाँ, आ जाऊंगा। थोड़ा इतना टाइम लगेगा। ओके, चलता हूँ। Okay. Bye. Okay. Okay, ད་ནི་ང་གཟུགས་པོ་བཀྲུ་ས་ཡོད། ད་ང་ཚོ་རོགས་པ་མཉམ་དུ་ཡོད། ད་དེ་རིང་རྒྱུན་རིང་པོ་ཅིག་ལ་ད་ང་གཟུགས་པོ་བཀྲུ་ཡ་རག་སོང་། དེ་ལ་འདི་ཕལ་ཆེར་ལོ་གཉིས་ཙམ་སླེབས་རག་སོང་། ང་ཚོ་ཐུབ་བསྟན་མཉམ་དུ་ཡོད། རོགས་པ་མཉམ་དུ་ཡོད། ཨ་ནི་ད་ཐན་ཐུབ་བསྟན་སྦག་སྦག་བཀྲུ་ག་འགྲོ་རེད་མཉམ་དུ། ད་སྦག་སྦག་བཀྲུ་ས་ག་ཡིན་ཧ་གོ་མ་སོང་། བ་ལྟ་ག་འགྲོ་རེད། ཨ་ནི་འདི་ཅི་ལ། ད་ལྟ་ངེད་ཀྱི་གཤམ་འདི་ངེད་ལ་ཕལ་ཆེར་རྣམ་པ་ལ་ངེད་ཚོ་བི་ཌིའོ་མཐོང་ཡོད་ཀྱི་རེད། ངའི་གཤམ་འདྲེ་ས་ས་ཅིག་ཞིམ་པོ་ཡོད་ས་ཞིག་དང་། འོ་དེ་ལ་ག་ལ་ས། ཨ་ནི་འདི་ལ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་རེད། ཨོ་ཁེ། ཨ་ནི་རྣམ་པ་ལ་ངེད་ཚོ་གཟིགས་ཚེ་བྱེད་རོགས་གྱིས། ཨོ་ཁེ། ད་ང་ཚོ་ཏིས་ལ་ང་ཚོ་ད་ད་ང་སུ་མིང་པུལ་ནས་ཏིས་མ་སི་ད་འདི་སྦག་སྦག་བཀྲུ་ས་ས་ཆ་ཡག་པོ་ཞིག་སླེབས་སོང་། གཙང་པོ་རམ་འདི། ཁྱེད་ཨིན་ཇོའི་བྱེད་དེ་ཞིག་གནམ་གཤིས་ཚ་བ་ཚོ་ལ། ཨ་ནི་ཆོས་རྒྱལ་ལ། ཚ་བོ་འདུག་སྟེ། ཆོས་རྒྱལ་ལ་སྦག་སྦག་དེ་ལ་དག་པ་ཡག་པོ་རྒྱག་འདུག་ད་འོ་ནི་བ། ད་ང་སྦག་སྦག་བཀྲུ་དེ་ད་ངའི་སྦག་སྦག་ཨ་རེ་དེ་ལ། ད་ཁོ་སྦག་སྦག་དེ་བཀྲུ་ས་རྣམས་དེ་ཨིན་སི་ཊ་གྷ་རམ་ནང་པར་ཅིག་རྒྱག་ཡ་ལ་ད་ཁོ། པར་ཚ་པོ་རེད་ཤག་ཨིན་སི་ཊ་གྷ་རམ་ཅིག་ཁོ་ལ་མང་ཆེ་བཞག་དགོས། ཁོ་ལ་ཉུང་ཙམ་གང་ཡོད། ཨ་ནི་རང་གི་ཨའི་ཌི་ག་རེ་ཨིན་སི་ཊ་གྷ་རམ་ལ་ཡ། ཨོ་ཁེ་དེ། ཨ་ནི་དེ་ཐུབ་བསྟན་ལ་ཁོ་རང་སྦག་སྦག་དེ་ཏིས་ཤིག་བཀྲུ་ཡ་རེད་ཤག་མཉམ་དུ། ཨ་ནི་མཉམ་དུ་ཞོར་དེ་ལ་ང་རང་སྦག་སྦག་ཡི་བཀྲུ་ཡ་ཡིན། དེ་ང་ཟླ་བ་10་ལྷག་སོང་ཟིན་སྦག་སྦག་དེ་བཀྲུ་མེད་ཤག་ཨ་ནི་དེ་ལ་རྒྱ་གར་གྱི་སོབ་སོབ་ཅིག་མོ་ཊ་ཀ་ཏ་སུ་མོ་བཀྲུ་དེ་ཤག་ལོ་ཀེ་ཤན་དེ་འདྲ་འགྲོ་ཞོར་དེ། ཨ་ནི་ནས་ནས་ཀང་ར་ཐག་ཉེ་བོ་རེད། སྐར་མ་15་ལ་མ་ལག་པ་རེད་ར། འདི་མ་ཡར་འགྲོ་ན་ཨ་ནི་རྡ་ཤོད་འགྲོ་ས་ལ་ང་ཡོད་རེད། རྡ་ཤོད་པའི་ཐག་ཉེ་བོ་རེད། ཕལ་ཆེར་ཕྱི་ལ་ཤ་ལ་འགྲོ་གི་རེད། ཨ་ནི་འདི་མ་ཁ་ཐུག་འགྲོ་ཡིན་ན། ཕ་ཏེ་པུར་གྱི་ཟམ་པ་ག་འདྲ་ག་འདུག་འོ་དེ་འགྲོ་མི་རེད། ཨ་ནི་འདི་ནས་ནི་ཐག་ཉེ་བོ་རེད། A few moments later. ཨོ་ ཁེ། ད་ང་ཚོ་ད་གིན་ང་ཚོ་ཤམ་པའི་ས་ས་ངས་ནམ་རྒྱུན་འདི་ཉིད་ལ་བི་ཌིའོ་བཟོས་རེད། འོ་དེ་ས་ས་དེ་ལ་ནི་ཚང་མ་རྫོགས་ཚར་ཞིག་རོ་ཤར་རག་མ་སོང་། ཡིན་ནའི་ང་ཚོ་དེ་ད་ལྟ་ཤམ་པའི་ས་ས་སངས་རྒྱས་གྲགས་པ་ལ་ཟ་ཡིན། ད་སུ་པོ་ཞིག་རེད། ད་ལ་དངོས་གནས་ཁོ་རང་གྲོད་ཁོག་ལྟ་ཅི་ད་ཞིམ་པོ་ཞིག་བྱུང་ས། གྲོད་ཁོག་སྟོང་ཡིན་གྱི་རེད་ཅི་ན། དངོས་གནས་ཁོ་རང་ཡིན་ས། ད་མ་ཟ་ དངོས་གནས་ཞིམ་པོ་ཞིག་ཡིན་གྱི་རེད། ཞིག་བྱུང་ས། ཨ་ནི་ཆོག་གི་ལ། བས་ཞ་འདུག་བས་ཞིམ་པོ་འདུག་ཨ་མ་ཡོད་ཞིམ་པོ་བྱུང་ས། ཨོ་ཁེ། ད་ནི་ནེག་སི་ངས་བི་ཌིའོ་ཡག་པོ་ཞིག་བསྐྲུན་ཡོད་ར། ཨན་བོག་སིང་བི་ཌིའོ་ཞིག་ཡོད། འོ་དེ་རྣམ་པ་ལྷན་རྒྱས་ཚོ་གིས་ཡིན་ནི་ཟས་དྲི་མ་མ་བཅོས་ཞེས་བྱས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་བྱས། Take care, bye bye. ཨ་ནི་པུམ།